འདི་མགོ་བཀྲུས་ར་སྐྲ་རློན་པ་རེད། ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back. ང་ད་རེས་འདི་གྱོན་འགྲོ་ཡིན། ཀུར་ཏ་ལབ་རེད། ཊོབ་ལབ་རེད། ག་ལབ་ད། ཨ་ཅེ་ཞིག་ང་ལ་བར་ཐི་ཌེ་གིཕ་ཊི་སྤྲད་ས། ད་རིང་ང་ཚོ་འགྲོ་ཡ་རེད། ཀུ་ཤ་ནག་ལ་འགྲོ་ཡ་ཡིན། ཨལ་ཕ་མུ་ཝི་ལྟ་བྱས་རེད། ང་ཡ་ཁ་སང་ནས་སྒུག་འདུག་ཁ་སང་ནས་སྒུག་འདུག་ཡ། ཨལ་ཕ་མུ་ཝི་ལྟ་ཡ། ཨལ་ཕ་མུ་ཝི་ལྟ་ཡ། ད་རིང་ཕའི་ནལ་ལི་འགྲོ་ཡ་རག་སོང་། ཨ་ནི་ཀུ་ཤ་ནག་ཐེ་ཊར་ཞིག་འདུག་གསར་པ། འགྲོ་ཡ་ཡིན། ངས་རང་ཚོ་ལ་སྟོན་གི་རིང་ཆུ་གོ། ང་ཚོ་ག་རི་གླ་ཡིན་པ། ད་ལྟ་ང་ཚོ་ག་རི་གླས་བསྡད་རེད། ང་ཨ་མ་ལགས་ཨ་ཅེ་ཞིག་ཨ་ནི་ཅོ་ཅོ་མཉམ་དུ་འགྲོ་ཡ་རེད། ཨ་ནི་བེ་ལ་ཡུ་ཀེམ་དང་པོ་ལ་ཨ་ཅེ་སྐོར་ར་རུ་ཞིག་གིས་ཉིན་གཅིག་རུ་བརྒྱབ། ཨ་ནི་མུ་ཝི་ལྟ་འགྲོ་མེད། མུ་ཝི་ལྟ་འགྲོ་ཡ་རེད་ང་ཚོ། ང་འདི་ཊོབ་དེ་ཡོད་དེ་ཡོད་དེ་ཡོད། ལྗང་བུ་ལྗང་བུ་སྐྱེས་བྱས། ང་ཚོ་ག་རི་སླེབས་སོང་། འགྲོ་ཡ་ཡིན། འགྲོ་འགྲོ་འགྲོ་འགྲོ། ལམ་ཁར་འགྲོ་དུས་ཆར་པ་རྒྱག་ཆར་པ། ཡ་ག་པར་སླེབས་སོང་། ད་ག་པར་སླེབས་རེད། ཨོ་ཚུར་ཤོག་ང་ད་ག་ཡི་མ་འགྲོ། ཡ་ཕེ་མ་སི། ཁྲོ་ལོ་ཉོ་བ་ནས་ཡིན་འདི་ལ། ཨུམ་སུ་དང་འདི། ལ་ག་ཤོ་པིང་བྱེད་དེ། ཇ་དམ་ཨོ་ཡིན། ཇ་དམ་ཀ་ལེག་ཤན། ནང་ལ་མི་བཞི་ལྔ་མི་གཉིས་གསུམ་ལ། ཆུང་དྲགས་རེད། ཇ་དམ་མང་པོ་འདུག་ང་རང་ཤོལ་ཅིག་བདམས་ཡིན་པ། ཨ་ནི་ནང་ཅི་ཅ་ལ་ཏི་ཚ་ཨུམ་སུ་དང་དེ་འདྲ་ལྟ་ཡིན། ཤོལ་ཡོད་འཇམ་པོ་འདུག་ད་ལྟ་ང་ཚོ་མུ་ཝི་ལྟ་ཡ་ལ་ཏི་ཊའི་མིང་འདུག་ར། 11ཆགས་མུ་ཝི་རེད། བུ་མོ་ཤོ་པིང་བྱེད་དུ་ཅི་ཉོ་བས་ཅོ། དེ་དེང་སང་ཨེ་འདྲ་རོ་མང་པོ་གྱོན་ད་བུ་མོ་ཚོ། ཀ་ལེག་ཤན་སོལ། བུ་དུག་ལོག་ཡོད་འདུག་བེག་འདུག་ཚང་མ་འདུག་ད་དེ་ལ་ཕྲུ་གུ་ཅ་ལག་ཚང་མ་འདུག་ཨ་ཅག་ཚོང་ཁང་། མི་ཚང་མ་ཧ་འུ་ཡུ་རེད། ཀེམ་དང་པོ་ལ་ཨ་ཅག་ཚོང་ཁང་འདི་བི་ཛི་ཚ་ཤོས་རེད་ཤི་ད། ཕ་ཡིན་ཕ་ཇ་མ་ཡི་འདུག་ར། ཇ་བཏོན་ད། ཨ་མ་ལགས་དང་ཨ་ཅེ་ཤི་ཇ། Cheers. ཇ་ཀེམ་དང་པོ་དེ་ཇ་བཙོང་ས་ཞིག་འདུག་དེ་ང་ཚོ་ཉོ་ཆ་རྒྱག་ཚར་ཡིན། ད་ད་ལྟ་མུ་ཝི་ལྟ་འགྲོ་ཡ་རེད། ཇ་བཙོང་ཚར་ནས་ཡ། ཆར་པ་རྒྱག་དེ་ཤི། གནམ་ཚང་མ་ཐིམ་དེ་ཤི། ནང་ག་ཐེ་ཊར་སླེབས་སོང་། ང་ཚོ་ཀུ་ཤ་ནང་ག་སླེབས་སོང་། ཀུ་ཤ་ནང་ག་ཐེ་ཊར་ལ་མུ་ཝི་ལྟ་ག་སླེབས་རེད། ང་ཚོ་ཀུ་ཤ་ནང་ག་ཐེ་ཊར་སླེབས་ཡིན། ཨ་ལེ་བར་མུ་ཝི་ལྟ་ག་སླེབས་ཡིན། ཨལ་ཕ། Excited. ད་ལྟ་ཁོ་པར་སྒུག་བསྡད་ཡིན་པ་ལ། ག་འདྲ་འདུག་ཕི་ལིང་ག་འདྲ་འདུག་ཨལ་ཕ་ཕི་ལིང་ག་འདྲ་འདུག་ད་ལྟ་མ་བཏང་ཡིན། པི་ཤ་ལ་ཡིན་ཚ་ག་ལེན་པའི་པི་ཅི་ད། ཏིང་མོ་ད། ཡིན་ན། ལོ་ག་ཚོད་རེད་ལིས། उम्र कितना है ལིས། ག་ཚོད། ཐུབ་བསྟན་ལས་ཅི་ཤེར། ཀུ་ཤ་ལ་མང་པོ་སླེབས་འདུག་མི་མང་པོ་སླེབས་འདུག་ད། ཊི་ཀེ་ཊི་ཚར་སོང་། Let's move. ཝེ་སྦྱིན་བདག་ལགས། སྦྱིན་བདག་ལགས། ये कितना? Three, three पे। हाँ। མགྱོགས་འགྲོ་ད་འགོ་ཚུགས་ས་ཤག Let's go. ཀུ་ཤ་ན་གར་ཐེ་ཊར། ཀུ་ཤ་ན་གར་ཐེ་ཊར་ཡོད་ཡག་པོ་བཟོས་ཤག་ཡ། दो दिन से कहाँ थी? तू ये क्या कर रही है? ये हमें बचाएगा। ཨ་མ་ལགས་ལ་ད། མུ་བི་རེཊ་10་ནི་ག་ཚོད་སྤྲད། ལ་ད་ད། ཁ་ཅིག་ཤོད། Rating དེ་ནི་ཡང་10 out of10་རེད་ཤག Oh my god. ཁ་ཅིག་ས། ག་ལ་ས། ཁ་འདོན་ཚོ་མུ་བི་ལྟ་ཚར་ཡིན། མུ་བི་ཡག་པོ་འདུག་ཨ་མ་ལགས་ཡོད་སེམས་པ་སྐྱོ་ཞིག་བོ་བི་རོལ་ཤོར་ར། ཤོར་ར། བོ་བི་རོལ་ཤོར་ར་ང་སེམས་པ་ཡོད་མ་སོང་། ཨ་ཅེ་ལགས་ཧེ་རོ་ཡོད་རྫི་གུ་ར་ཡ། ཧེ་རོ་རྫི་གུ་ར་བུ་མོ་ཅིག་ལྟ་ནས་ཤི་ཤོར་ར་སྙིང་རྗེ། ཨ་ནི་མུ་བི་ཨོ་སམ་རེད་ཤག་རང་ཚོ་ཡ་ལྟ་རྒྱུ་ཡ་མུ་བི་ཡག་པོ་འདུག་སྐར་མ་གཅིག་བོར་ཆ་མ་སི་ཡ་ཉོ་མ་ས། ཨ་ལེ་བར་དང་མོ་བུ་མོ་དེ་གི་གཟུགས་པོ་དེ་འདྲ་ཡག་པོ་དེ་ཡ། ཁོ་རང་གཉིས་ཀྱི་གཟུགས་པོ་མཐོང་ར་ང་ད་ད་ལྟ་རང་ཡ་ལུས་རྩལ་རྩེ་ག་འགྲོ་ངེས་བྲོས་ཡ་དེ་འདྲ་རེད་ཤག་སྐད་ཆེན་སོ་ད། ཨ་མ་ལགས་ཡོད་དགའ་སྐྱོ་རེད་འདྲ་བུ་མོ་འཛིང་ཡ་དེ་འདྲ་ཡ། ཨོ། ད་ནི་ང་ཚོ་མུ་བི་ལྟ་ཚར་ཡིན་ར་ཨ་ནི། ཌ་རའི་ཝར་དེ་སྐད་བཏང་ཡིན་པ། དེ། གནམ་གཤིས་ཆར་པ་རྒྱག་རུ་རྒྱག་རུ་རུ་ཤི། ཀུ་ཤུ་ལ་ཡ་མང་པོ་སླེབས་ད་ལྟད་མོ་ལྟ་ངེས། ང་ཚོ་འདི་ནང་གཅིག་འགྲོ་ཡ་ཡིན་ར། ང་ད་ཡ་གྲོད་ཁོག་ལྟོགས་ལས་ཧ་གོ་མ་སོང་ཡ། མུ་བི་ཚར་ར་གཞི་ནས་མ་ཐོན་ན་གྲོད་ཁོག་ལྟོགས་ངེས་རོ་ཤི་སོང་ཡ། མུ་བི་དེ་འདྲ། མུ་བི་ཡག་པོ་འདུག་ཧ་ཤི། ཨ་ལེ་བར་ལ་ཡོད་ཊོལ་བྱེད་ཤི་ར་ཧ་གོ་མ་སོང་ང་ད་ཡ་འདི། ཤར་བ་རི་དང་ཨ་ལེ་བར་གཉིས་ཀ་ཅིག་ཡ་ཨེག་ཊིང་ཡོད་ཡག་པོ། ཕའི་ཊིང་སིན་སི་ད། ལྟད་མོ་ཡོད་ཡག་པོ་འདུག་སོ་ཕ་དང་ནི་དེ། ཌའི་ནིང་ཊེ་བལ་དང་སོ་ཕ་ཨལ་མ་རི་དང་དེ་ཡོད་ས་འདུག་ད་ལྟ་སྒོ་ཕྱེ་ཚར་ཟིན་ཟེར་རེད་དེ། སོ་ཕ། སོ་ཕ་དང་དེ་ཌའི་ནིང་ཊེ་བལ། ཉོ་ཡ་ཡིན་ན་འདུག་ད་ཁྱེད་རང་ཚོ་གལ་སྲིད་ཡང་ཉོ་བ་ལེ། འདི་ཨ་མ་ལགས། འདི་ཤིང་ག་ཅིག་རེད་དོ། འདི་ད་དེ་ལ་རྫིག་པོ་ཞིག་འདུག་མར་བལ། མར་བལ་ག་ཅིག་རོ་ཞིག་འདུག་འདི། འདི་ཡོད་རྫིག་པོ་འདུག་འདི་བི་ཡིན་འདུག་དེ་འདུག་ད། ར། ནང་ལ་ད་སིམ་པལ་ཤིང་ག་ཅིག་ཡག་ཤོས། ཀ་བོར་དེ། ཨ་མ་ལགས་ཀ་བོར་དེ་ཚང་མ་འདུག་དེ། པ་ལང་དང་ཀ་བོར་དང་སོ་ཕ་དང་། ཚང་མ་འདུག་ད་གལ་སྲིད་ཁྱེད་རང་ཚོ་ཉོ་ཡ་ཡིན་ན། པྲེ་པ་ན་ལེ་སོ། པྲེ་པ་ན་ལ། ང་ཡོད་གྲོགས་ཡོད་ཏོ་ཟེར་ར། པྲེ་པ་ན་ཇི་ཨར་ཁན་དེ་སང་ཡོད་གྲོགས་ས་ཅི་ཀེན་དང་འདྲེས་དེ་ཨ་མ། ཁོ་ཆུ་དེ་འདྲ་ཞིམ་པོ་ར་ད། འོ་དེ་མགྱོགས་པོ་མགྱོགས་པོ་བཏང་ལེན་པ་ང་ཚོ་ཆར་པ་རྒྱག་རེད་ཤ་ད། ལ་རེད་ང་ཚོ་ཕེ་ཝ་རིཊ། པྲེ་པ་ན་ཇི་ཨར་ཁན། ཨ་ནི་ད་ལན་ཆི་ག་རེ། Chicken. Biri biri with bisi bisi. Chicken ये दोनों। Lemon extra बोला। ལ་ཏེ་ཧོ་ཏོ་ཀོ་ཨ་ནི་ཨ་ཅག་ཅིག་ཏོ། Wow, the Arhan is the famous color. The sugar. Biri biri with bisi bisi. འདི་སམ་བར་དེ་རེད་དེ། ཨ་ནི་དེ་ཁོང་ཚོ་ཅི་ཀེན་དེ་ཡ། གོ་ཆུ་གོ་ཆུ། Lemon भी extra दे दो। मिर्ची का है? मिर्ची का है? मिर्ची का है? हाँ, मिर्ची का है? ཨ་མ་ལགས་ད་ཨ་ཅེ་ཤིང་ཉར་ཤིང་ཉར། ཉག་པོ་སོག་ར། ཉི་མ་ཉག་པོ་སོག་ར་ཨ་མ་ལགས། ད་དེང་སང་འདི་ཕེ་ཝ་རིཊ་ཆགས་ཚར། Oh my god, ཚོ་ཚོ་བ། འདི་གུ་ཤུ་ཨེ། མ་ཤི་མ་ཤི། སམ་བར་ཨེ་བི་བེ་གོ། ཐར་པ་ཨོ་ཐར། ཉུང་ཉུང་ཟ་མ་ཤེས། འདི་ར་ཤ་ག་སམ་བར་རེད། དེ་ཁྱོད་ད་བླུག་རོགས་བྱེད་སྐད། ཧ་གོ་ཡི་ཟེར། སི་རི་ཤ་དེ་ཧ་གོ་ཡི་ཟེར། ཨ་ནི་བླུག་མ་སི་ལ་ད་ནི། ཏིང་ཏིང་བྱེད་དགོས། མི་ཆི་ག། ཨེ་གོ་ཆུ་ཡིན་འདྲ། ཨ་ནི་སམ་བར་འགྲིག་ས། དེ། ཅི་ཀེན། ཝའོ། གོ་ཆུ། ཨ་མ་ལགས་ཅིག་ཉ་རེད་ལེ། ཨ་ཅེ་ཤི་དུ་ཨ་མ་ལགས་ཉ། ཅོ་ཅོ་ང་རང་གི་ཅི་ཀེན། དེ་རིང་ཡང་ཨ་མ་ལགས་ཀྱིས་ཚལ་ཞིང་ནང་ནས་ག་བརྐོ་དོ་ལོ་ཀི། ཨ་མ་ཡང་ལོ་ཀི་ཆུང་པོ་གཉིས་གཅིག་གཏུབ་དོ་འདི་ཁ་སི་ཅིར། མེ་ལ་སྤྲད་ཀྱི་བྱེད། མེ་ལ་སྤྲད། ཨ་མ་ལགས་ཀྱིས་ཁྱིམ་ཚང་ལ་སྤྲད་རེད། མི་གཞན་པ་ལ་སྤྲད་རེད། དེ་ལ་ཕུག་ག་སི་དེ། ད་རེས་ལ་ཕུག་གོ། ད་རིང་ལ་ཕུག། ད་རེས་ལ་ཕུག་ཨིན་འདྲ་ཞིག་འདི་འདི་གམ་ཁ་སི་བི་ཌིའོ་རྒྱག་དུས་ཡ། འདི་གམ་ཕྱེད་ཀ་ཐོན་ཤག་ད་ས་བ་ནི་ར་དེ་ཚོ། ས་བ་ནི་བྱེ་མ་པོ་ཨ་མ་ལ་ཕུག་དེ། ཕི་རེཤ་ཕི་རེཤ་ལ་ཕུག། ལ་ཕུག་བྱེ་མ་པོ་ལ་བཏབ་ན་ཡག་པོ་འདུག་ད་བྱེ། བྱེ་མ་པོ་ལ་ཡག་པོ་འདུག། ལ་ཕུག་འདི་འདི་སོབ་ཙ་ད་དམ་ལ། འདུག་སོབ་ཙ་འདྲ་མ་ལ་ཀེ་ཤི་འདུག་འདི་ལེ། ད་ལྟ་འདུག་ད་ལྟ་ངས་བཀོད་མེད་ཤ་ཤ་ཤ། ཨ་མ། ཟ་རེས་ད། ད་ཁག་ཏི་འདུག་ཁག་ཏི། ཁག་ཏི། ཁག་ཏི་གཉིས། ཁག་ཏི་གཉིས་ད་ལྟ། ཁ་སི་ཁག་ཏི་ཡོད་ཆུང་ཆུང་འདུག་ར། ད་ད་ནི་ཏི་ཆེན་པོ་ཆེན་པོ་ཀེ་ཤི། དོ་ར། ནང་ནི་གོ་ཕི་རེཤ་ཕི་རེཤ་ཝེ་ཇི་ཊེ་བལ་ཟ་ར་ར་ག་འདྲ་ཡག་པོ་འདུག་ཤེས་བྱ་ལ། ད་ངས་ཤིང་བི་རིང་པོ་དེ་ཁ་སང་ལེན་ནས་དེ་ཤིང་བི་རིང་པོ་ཞིག་འདུག་ཨ་དེ། དེ་ཐེངས་དེ་ཤིང་བི་ཡོད་ཟེར་ར། ར། ཤིང་བི་ཡོད་ཟེར་ར་སོ། ཨ་མ་ལགས་དེ་ཤིང་བི་མེད་པ། དེ་ལྟ་བས་དེ་ཤིང་བི་དེ། བཏབ་ཚར། བཏབ་ཚར་ཡིན་པས། བཏབ་ཚར། ཝའོ། ང་དེ་ཁ་སང་ཡོད་ཟེར་ཡིན་ད་རྫོགས་སོ་ད་ཡང་བཏབ་ཚར།